ཆོས་དབྱངས་ལ་གྲོ་ཐུག་བཟོས་དུས་ག་ལ་ན་མོ་ཅི་ལི་ཚང་མ་འདུག་ཨ་ནི་ང་ཚོ་ལ་ཅི་ཀིན་དང་འབྲས་བཟོ་ན་བ་རེ་བཟོ་ན་དེ་དེ་བྱས། ཁ་ལག་བཟོས་དུས་ཨ་ནི་ནམ་མཁའ་ནི་འདུག་སྟེ་དེ་རེད། ཁོ་ཚོ་འདུག་སེ་དེ་ཤག་ཨ་ནི་ཆོས་དབྱངས་དེ་རྨོག་ཏོག་དེ་གང་ཞིག་ག་བ་ས་ཐང་ས་ཐང་གི་ནི་ཆུ་རྩེད་མོ་རྩེད་དེ་ད་ད་ཁོ་ཆུ་སོ་ས་ད་ད་ག་ཅི་དེ་མ་དོན་ད་ཀུན་ཆུ་ད་ད་མ་བུ་མོ་ཆུ་རྩེད་མོ་ས་ཐང་གི་ནི་ཆུ་ཚ་བོ་དེ་ད་རྩེད་མོ་རྩེད་དེ་ནི། ནི་ཁ་ལག་བཟོས་དེ་ང་མོ་ལ་ཆོས་དབྱངས་ལ་གྲོ་ཐུག་བཟོས་ཤ་དེ་ཤ་རྡོག་རྩ་རྒྱག་དེ་མོ་ལ་ཡོ། ཁ་ལག་ལ་ཁ་ལ་མ་དོ་ཨ། ནི་ཚ་གི་འདུག་ལ་ཡི་དོ་ཅིན་ཁ་ལ་ནི་ང་རང་ཇ་ཤ་ཇ་ཤ་ཅིག་བཟོས་དེ། དེ། ཇ་ཤ་སིམ་པལ་རེད་ད། ཚྭ་གཅིག་ཡོད་རེད། ཨ་ནི་ཚྭ་ཡོད་རེད། ཨེར་མ་ཡོད་རེད། ཨ་ནི་ག་སེར་གཅིག་ཚར། ཧ་ན་ན། ཡང་མོ་ཤ་ཡི་ཟ་གི་ལ་ན་ནི་ཚྭ་ལ་ཡང་ཤ་ལ་ཟས་ཡོད་ན་ཟ་ཐུབ་མ་ར་ཡང་། འོ་དེ་བྱིན་ནས་ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་དགོང་མོ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ། ད་སྐྱིད་འཛོམས་དེ་ནམ་མཁའ་ལ་ཁ་ལག་སྤྲད་དེ་འདུག་ཨ་ནི་ཁ་ལག་ཁ་སྤྲད་ཡོད་སྐྱིད་འཛོམས། སྐྱོ་མ། སྐྱོ་མ་སྤྲད་དེ་འདུག་ཁོ་བ་ཅིག་ད་ལྟ་ཁ་ལག་སྤྲད་རྒྱུ་ང་ཚོ་ཊྲའི་བྱེད་ར། ཝེ་ཇིས་དང་དེ་ཚོ་ཚལ་རིགས་དང་ཤིང་ཏོག་དང་དེ་ཚོ་ཚང་མ་ཡོད། ཡིན་ནའི་འདི་ནང་ལོགས་ནས་ཡག་ཤོས་ཁོ་གིས་ད་ལྟ་འདི་སྐྱོ་མ་ཟ་ཡི་འདུག་ཡ། ཁོ་བོད་པ་སྤུ་གུ་རང་རེད་འདུག་ད་བོད་ཕྲུག་གངས་ཕྲུག་རང་རེད་འདུག་ཁོ། རྩམ་པ་ལ་དགའ་བོ་ཞིག་འདུག་ང་ཚོ་ཡི་ཆུང་ཆུང་གོ་དུས་རྩམ་པ་རང་ཟ་ནས་སླེབས་ཡོད་ར། སྐྱོ་མ་དེ་ཡག་ཤོས་ཟེར་གི་འདུག་ཡ། སྐྱོ་མ་དེ་ཡག་ཤོས་རེད་ད། ད་ཟ་ནས་སྤྲད་རྒྱུ་ནང་ལོགས་ནས། གཞན་པ་དེ་ཚོ་ཁ་བཏང་ངེས་འདུག་ཝའོ། ཧ་གི་བ་གི། ཨ་ནི། ཁེབ་ཊི་ཁོན། ཝའོ། ཁྱེད་རང་རི་མོ་དཔེ་ཡག་པོ་བྲིས་ད། དེ། ཨ་འདྲས་དུ་ལྟ་ར། ཨ་ནི་དེ་ཊི་ཝི་སྒང་ལ་ད་ལྟ་དེ། TYC གི་རའིཌ་ཅིག་འདུག་ད། ཨོལ་ཨིན་ཌི་ཡ། འོ་འདི་ལྟ་དེ་ཡོ། ད་འདི་ང་ཚོ་ལ་ལྟ་ཡི་དེ་ཞིག་ད་ད་ཁྱོད་རང་བཀྲམ་བཅུག་ར། ཁོ་རང་བཀྲམ། བི་ལོག་གར་གསར་འདོམ་ར། ཨ་ནི་རེ་རེ་འདུག་ཨ་ནི། འདི་འདི་དེ་ཡོ། མུ་མཐུད་ནས་ང་ཚོར་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་གི་གང་ཡག་ཡག་མི་ལ་མིག་དཔེ་སྟོན་ཡག་ག་ཅིག་འབད་བརྩོན་ཞིག་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་མ་འོངས་པ་ཡིན་ནའི་བྱེད་ཀྱི་ཡིན། ཨ་ནི་འཛམ་གླིང་འདི་ས་ཆ་ཁ་ལོ་བར་ད་སྤྱི་ཚོགས་དེ་ཨ་ནི་ཡག་པོ་ཅིག་ཡོང་བའི་སྨོན་ལམ་དང་རེ་བ་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ད་དེ་ཐང་ཆད་དེ་འདུག་ང་ད་ཏིས། ཨ་ནི་དགོང་དག་ཁ་ལག་ནི་སྐྱིད་འཛོམས་ཀྱིས་བཟོས་ཚར་སོང་ཡ། ད་ད་ལྟ་འབྲས་བཙོས་དེ་ཨ་ནི་དེ་ཚ་ཡི་ར། ཨ་ནི་དགོང་དག་ཁ་ལག་རྗེས་ས་ཨ་ནི་སྒོམ་རྒྱག་རེད་ཟེར་ལབ་ནས་ཞུ་ཡིན་འདུག་བཀྲ་ཤིས་བདེ་ལེགས། ང་ཚོ་བརྙན་ཐུང་གཟིགས་མཁན་ཚང་མ་ལོ་ཐུགས་རྗེ་དང་། ཨ་ནི་ང་ལ་དགའ་པོ་ཡོད་ན་ར། ཨ་ནི་གཟའ་ཉི་མ་གུང་སེང་ལ་སླེབས་དགོས། ཨ་ནི་རྗེས་ནས་ར། སེམས་ཀྱི་ལ་ཤེར། Good night. གཟིམ་ཅུང་གནང་གོ། ཨོ་ད་སྣོད་ཆས་ད་ཚང་མ་བཀྲུ་ཚར་བ་ཧ་ནི་གཙང་མ་བཟོས། ཚང་མ་ཚ་ཚབ་ཚང་ད་ཉལ་ཡིན། གསང་སྤྱོད་འགྲོ་ཚེ་རིང་རིན་ཆེན་སྤུ་གུ་ད་བེ་བི་ད་ད་ད། ད་ཁྱེད་རང་ཉལ་ཁྱོད་ད་ང་ཁོ་ཡིན་ད། ད་ཉལ་ཤོག Good night. Good night. ད་ང་ཚོ་ཡང་ཉལ་ཡིན། Good night. ད་རྒྱུ་ད་ཉལ་ཤོག་ད། ཨ་ནི་སྟོན་གི་སྟོན་གི་བྱེད་གོ་སང་ཉིན་ཡ། ད་ལྟ་གཟིམ་འཇག་གནང་གོ། ཨོ་ལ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 ོ། ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ཚང་མ་ལ་ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ལྷག་དཀར་བཟང་། ད་ང་ཚོ་ཞོགས་པ་ཆུ་ཚོད་6་པ་ལ་ཡར་ལངས། ཨ་ནི་བུ་མོ་ཆོས་དབྱངས་སློབ་གྲྭ་བཏང་ཚར་ཡིན་པ། རིན་ཆེན་སྐྱེས་སྐར་འགྲོ་ས། ཨ་ནི་ད་ང་ད་ལྟ་རིན་ཆེན་ཆོས་དབྱངས་སྐྱེས་སྐར་འགྲོ། ཨ་ནི་ཚུར་ཡོང་། ཨ་ནི་ཁོ་རང་ཞོགས་ཇ་ཟ། ཨ་ནི་ཁོ་གི་ལས་ཀ་འགྲོ་གི་རེད། ད་རིང་ཉི་མ་ཉིན་ང་ཡང་ང་དང་ནམ་མཁའ་རེད། ངས་ག་རེ་ག་རེ་ ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་སྟོན་སྟོན་བྱེད་དགོས། ད་ང་ད་རིང་ལས་ཀ་མང་པོ་སྤེལ་འདུག་ད་ང་ལ་རིན་ཆེན་ལ་ཁ་བཟོས། ད་སྣོད་ཆས་བཀྲུ་ཡ་ཞུ། ད་སྣོད་ཆས་འདི་ཚོ་བཀྲུས། ཨ་ནི་ནང་ཚང་མ་ཟི་ལིང་མི་ལིང་རེད་ད། ནང་འདི་ཚང་མ་གཙང་མ་བཟོས། ད་ཁ་སང་ཕའི་ཉལ་ཁྲི་འདི་ག་ཅི། ཉལ་ཁྲི་འདི་ག་ཅི་ཆོས་དབྱིངས་ཀྱིས་འོ་མ་བཅད་འོ་མ་བཏུང་བཏུང་ན་འོ་མ་བཅད་མ་བཏུང་། ཨ་ནི་ཉལ་ཁྲི་འདི་ག་ལ་བུད་ས་འོ་མ། ཨ་ནི་ཅ་དར་བརྗེས་མེད་བ་ཀ་མེད་ཤ་ཤེས་མ་ད་རིང་འོ་འདི་ལ་ཅ་དར་འདི། ཨ་ནི་འོ་འདི་རེད། ད་རིང་ཡང་ལས་ཀ་ཚང་མ་ལས་ཀ་དཔེ་འོང་ག་ལེ་ག་ལེ་ཕྱིན་ན་མི་ཤེས། སྤུ་གུ་ཡོད་ར་ག་ལེ་ག་ལེ་ཕྱིན། སྤུ་གུ་ལ་འོ་མ་སྤྲད་ཀྱི་སྤྲད་ཀྱི་ཕྱིན་འདི་ཕྱིན་ཨོ་སྐོར་གྱི་འདུག་ང་ཆུ་ཚོད་གཅིག་སྟོ་འགོར་གྱི་འདུག་ཉུང་མཐའ་ལ་སྣོད་ཆས་མང་པོ་བཀྲུས་ནས་སྟོན་གྱི་སྟོན་གྱི་བྱེད་དགོས། ཆུ་ཚོད་ཉ། ད་ང་ཚོ་དེ་དྷ་རམ་ས་ལ་ལ་གནམ་གཤིས་དཔེ་གྲང་མོ་ཆགས་འདུག་ཞོགས་པ་ཡོད་གྲང་མོ་དང་ཡོད་གྲང་མོ། ཨ་ནི་ནམ་མཁའ་ལ་སྙིང་རྗེ་ཉེས་ཆད་ག་ཚད་ཉེས་ཆད་ག་ཚད་ཡོད་ན་ཡང་མི་འདོད། གཟུགས་པོ་ད་ཚ་བོ་དེ་འདུག་ར་འགྲམ་པ་དེ་མ་ནི་དཔེ་གྲང་མོ་གྲང་མོ་དེ་འདུག་འདི་ག་རེ་ཡིན་ན། འགྲམ་པ་དེ་གྲང་མོ་དེ་འདུག་ནང་འགྲམ་པ་དེ། འགྲམ་པ་དེ་ཚ་བོ་ག་འདྲ་བཟོ་དགོས་ཚོ་མི་ཚོ་འཇོ། ཨ་ནི། ད་རེས་རིན་ཆེན་ལས་ཀ་འགྲོ་གི་རེད། ལས་ཀ་འགྲོ་ནས་ནི། ལས་ཀ་ནས་ཚུར་སླེབས་ར་ནི་ང་ཚོ་ལས་ཀ་ནས་ད་མི་ད་རིང་ད་ཉི་མ་ཉིན་གང་ལས་ཀ་ར་སང་ཉིན་ཞོགས་པ་ད་ལས་ཀ་ཡོད་རེད་གོ། ཨ་ནི་སང་ཉིན་ཞོགས་པ་སླེབས་ར་ནི་གཅིག་བྱས་ན་ང་། ནམ་མཁའ་ལ་དགུན་ཁ་དོ་ལོ་ཉོ་བ་འགྲོ་ཡིན་པ། སྒང་སྟོད་ལ་དོ། རེ་སྤུ་ཡོད་གི་གི། སོས་ཊར་རེ་འདྲ་ཁ་ཤས་ཅིག་ཉོས། ནང་འཇམ་ཁ་ཤས་ཤིག་ཉོ་དགོས་བསམ་སོང་། ད་ད་ལྟ་ཁོ་ལ་ཉོ་ཆ་ཡང་ཅིག་མང་པོ་ཞིག་བརྒྱབ་མེད་པ་ཁ་སང་ངེད་ཀྱིས་ཨོན་ལའིན་ནས་སོས་ཊར་རྐང་གསུམ། ཁྱོན་བསྡོམས་གསུམ་ལྔ་ཡིན་པ། ཨ་ནི་ནམ་མཁའ་ལ་སོས་ཊར་ཁྱོན་བསྡོམས་ངེད་ཕལ་ཆེར་གསུམ་ལྔ་ཡིན་པ། ཨོན་ལའིན་ནས་གསུམ་ལྔ་རེད། ཨ་ནི་འདི་སབ་སི་ཀ་རའི་བར་ང་ཚོ་གི་བི་ཝར་སི་ཡོད་ར། བི་ཝར་སི་གཅིག་གི་རིན་ཆེན་ངོ་ཤེས་ངོ་ད་བི་ཝར་སི་ལ་ལ། འོ་དེ་ཁོ་ག་ས་འདི་སྒང་ལ་གྱོན་ཅིག་སྤུ་གུ་ལ་སྒང་དང་བ་སུར་ཅིག་སྤྲད་དོ་ང་ཚོ་ལ། འོ་དེ་དཔེ་ཕན་ཐོགས་ཆེན་པོ་འདུག་འོ་དེ་ཁོ་གྱོན་གོ་ར། འོ་དེ་མང་ཆེ་འོ་དེ་རང་གྱོན་དེ་གར་སྙིང་རྗེ། དཀར་པོ་འགྲོ་ད་ཧའི་ནེག་ཏེག་འགྲོ་དེ་གྱོན་དེ་གར་གོ་ཡ། ད་འོ་དེ་བྱས་ན་ང་སང་ཉིན་མེག་ལོར་ལ་ཅིག་འགྲོ་ཡ་ཡིན། ཨ་ནི་སྟོན་གྱི་སྟོན་གོ་བྱེད་གོ་ར་སང་ཉིན་མེག་ལོར་འགྲོ་ཡ་ཡིན་ཁོ་ལ་དོ་ལོ་ཉོ་བ། ཨ་ནི་ཆོས་དབྱིངས་ལ་ནང་འཇམ་པོ་ཡོད་ཀྱི་འགྲོ་ཞིག་ཉོ་འགྲོ་ཡ། ནང་འཇམ་པོ་ཡོད་ཀྱི་འདུག་ཉི་མ་ཉི་མ་ཉིན་མོ་ལ་ནང་འཇམ་པོ་ཡོད་ཀྱི་གཅིག་ཉོས་ཡིན་པ། འོ་འདི་དེ་དང་མང་པོ་གྱོན་རིང་རྗེས་ད་འདི་ད་ཤོང་མི་འདུག་ད་ཨ་འདྲ་འདྲ་བོ་ཅིག་ཉོ་བ་འགྲོ་ཡིན་ད་དོ། མེག་ལོར་རག་ཡོད་ན་གང་ཞིག་འདི་ངེད་ལ་ང་། ག་བ་རེ་ཅིག་རེ་བོད་པ་ཅིག་བཙོང་གི་འདུག་བོད་པ་ཅིག་བཙོང་ག་ལས་འདུག་དེ་བ་ཉོ་བ་རེད་པ། བོད་པ་དེ་ཚོ་ཅ་ལག་ཡག་པོ་བཙོང་གི་འདུག་བོད་པ་མི་དེ་ཚོ་ཅ་ལག་ཡག་པོ་བཙོང་གི་འདུག་ཨ་ནི་ཅ་ལག་ག་བ་བཙོང་གི་ཡོད། འདི་ཅ་ལག་དེ་ག་བ་ཅིག་བཙོང་གི་ཡོད་ཅོ་ལ་ལ་ར་ལབ་མི་འདུག་ལན་ཤེས་མི་འདུག་ཨ་འདི་རེད་ནི། བག་ལེབ་དེ། བག་ལེབ་བཟོས་དེ་ད། དེ། ད་རིན་ཆེན་ཁ་ལག་མགྱོགས་པོ་མགྱོགས་པོ་ཟ་གི་ར། ད་ང་ཀེམ་ར་དེ་ཡག་པོ་ཨེ་འདྲ་འཇུ་ཤེས་མི་འདུག་ཁ་ཤས་འདྲ་ནས་སྟོན་གི་དང་འདྲ་ཡག་པོ་ཤེས་ཤེས་མི་འདུག་ར། རེད། ཕ་ཊ་ཕ་ཊ་ཁ་ལག་བཟོ་སྒོ་ང་བཟོས་ཇ་བཟོས། ཨང་གོ། ལ་ག་ལ་འདུག་རེད། गरम गरम रोटी। ད་རིང་ཉི་མ་ཉིན་གང་རྒྱག་ཡ་རག་མ་སོང་། ད་རིང་ང་མགོ་ཞུ་ན་ཡོད། རླུང་གྲང་མོ་ཁོ་ར་མགོ་ཞུ་ན་ཡོད། སྤུ་གུ་སྐྱེས་ནས་ནི་བྱིས་དང་མགོ་ཞུགས་ནས་སྔོན་མ་ན་གི་མེད་ད། མགོ་སྤུ་གུ་སྐྱེས་ར་ནི་མགོ་ན་ཡ་འགོ་ཚུགས། མགོ་དེ་མ་སྤུ་ནི་ཚང་མ་ན་གི་འདུག་ཨ་ནི་སྤུ་གུ་ལེན་ག་འགྲོ་ཡིན་པ་ད་རིང་སྤུ་གུ་ལེན། ད་ད་ད་དགོང་དག་ཆུ་ཚོད་4་པ་4་པ་5་པ་ཟིན་འགྲོ་ཡོད། 5་པ་ཟིན་འགྲོ་འདུག 5་དང་ཕྱེད་ཀ་ཆགས་འགྲོ་འདུག་ཨ་ནི་ཐུག་པ་ཅིག་བཟོ་དགོས་བསམ་སོང་། ཅི་ཀིན་ཐུག་པ་ཡ། ཅི་ཀིན་ཐུག་པ་ཅིག་བཟོ་དགོས་བསམ་སོང་། ཨ་ནི་ཅི་ཀིན་ཐུག་པ་ཅིག་བཟོས་ར། ང་དང་ཆོས་དབྱངས་དང་ཨ་ནི་ང་དང་ཆོས་དབྱངས་མི་ཟ་བ་མ་ར་ང་དེ་བཟོས། ཨ་ནི་ཐུག་པ་ཏོག་ཙམ་ཅིག་ལྷག་ར་ཞོགས་པ་བཏུང་ཡ་ཆེ། རིན་ཆེན་ལི་ར་རེ་བ་ནི། ཨ་ནི་ཁོ་ཡི་སྙིང་རྗེ་ཕྱི་རོལ་ནས་འོ་ར་གནམ་གཤིས་ཡོད་གྲང་མོ་དང་དེ་ཚ། ཨ་ནི་ཁོ་ཡི་ཐུག་པ་ཚ་བོ་ཚ་བོ་བཏུང་། ཨ་ནི་བག་ལེབ་ཚ་བོ་ཚ་བོ་ཟ། ཨ་ནི་སྒོ་ང་རྡོག་བཙོ་བཟོས། གནམ་གཤིས་གྲང་མོ་ལ་སྒོ་ང་རྡོག་བཙོ་ཡག་པོ་ད། འོ་འདྲེ་ང་ཐུག་པ་བཟོས་ར་ཡང་པི་པེད་ཁོ་རང་འདི་ད་བཙོང་མེད་རྒྱུ་ཊོ་མེ་ཊོ་མེད་རྒྱུ་འདི་ད། འོ་འདྲེ། འོ་འདི་བཟོས་རེད། ཨ་ནི་ངས་སྟོན་གི་སྟོན་གི་ཆོག་ག་འདྲ་བཟོ་གི་ཡོད་མེད་ར། སིམ་པལ། སིམ་པལ་ཝེ་ནང་། ཨ་ནི་མ་ས་ལ་དང་འདི་ཞུ་ཞུ། ལོ་ཡ་མི་འདུག་པོ་མི་འདུག་སྟོན་གི་སྟོན་ཆོག་སྣུམ་དང་པོ་ཐུག་པ་ཞིག་དང་ང་རང་གི་ང་རང་འདོད་པ་ནི་ཐུག་པ་འདི་ཞིག་དང་པོ་སྣུམ་བླུགས་རོགས་ཡང་ནང་ལ་ཨ་ནི་ཚ་བོ་བཟོས། ཨ་འདི་ན་བྱ་ཤ་བླུགས་ཟེར་དོ་ར། བྱ་ཤ་བླུགས་ས་བླུགས་དོ། ཨ་ནི་བྱ་ཤ་བླུགས་དོ་ནི་ཅིག་བཞག་མེ་ཆུང་ཆུང་བཏང་དུས་བཞག་སྐར་མ་གཉིས་གསུམ། ཨ་མ་མང་པོ་བླུགས་ཡ་མེད་དེ་ཅིག་བླུགས་ཡ་ཁ་སྦིབ་ན་ཡང་ཐུག་པ་བྲོ་བ་པོར་བརླག་ཡོད་དོ། འོ་དེ་རེད། ཨ་ནི་ཏེས་བྷ་རའུན་འདྲ་བོ་ཆགས་ར། ཨ་ནི་ར་མ་བླུགས། འོ་ད་ང་འདི་ཁ་ལག་བཟོ་སྟངས་འདི་སྟོན་སྟངས་ཡག་པོ་ཤེས་ཀྱི་མི་འདུག་ཡ། སི་ཊེན་ཡག་པོ་མི་འདུག་ར། འོ་དེ་བྱས་ནས་ཡིན་ནའི་ངས་ད་རིང་ཐུག་པ་བཟོ་སྟངས་སིམ་པལ་ཅིག་གཏོང་ར། ག་འདྲ་ང་ཚོ་ག་འདྲ་ཟ་གི་ཡོད་མེད་མི་འདུག་ཨ་ནི་ང་ཚོ་ག་ཅིག་བརྙན་ཐུང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ད་ངོ་མ་བརྩིས་ནས་ལྟོ་དཔེ་ཡག་པོ་འདུག་ཨ་ནི་ད་འདོད་ཁྱེད་ཚོ་རྒྱབ་སྐྱོར་གང་མང་མང་གནང་ན་ང་ཚོ་ག་ལེ་ག་ལེ་དེ་ལས་ཡག་ག་ཡག་བཏང་ཡག་གི་ཐབས་ཤེས་བཏང་ཡག་པ། ད་ད་ལྟ་འགྲོ་ན་ང་རང་ནང་རང་ལ་བསྡད་དེ་འོ་ར། ནང་རང་ལ་བསྡད། ཨ་ནི་ཞུ་དམིགས་བསལ་ང་བྱས་འགྲོ་ད་མི་འདུག་ར། ཨ་ནི་ང་རང་གི་ནང་ང་རང་འགྲོ་ཡིན་ན་ང་རང་གི་སྐོར་དང་ཨ་ནི་ང་རང་ག་འདྲའི་ག་འདྲའི་ད་ཁ་རོག་ནང་མི་ནང་ག་འདྲའི་འགྲོ་བྱས་ནས་སླེབས་རྒྱུ་ཡིན་མེད་ད་དེ་ཚང་མ་ང་ད་ལྟ་ཚང་མ་དེབ་སྐོར་པོར་བཤད་མེད་ར། ད་ནི་དཔེ་ཡུན་རིང་པོ་ར། ད་ལྟ་རིན་ཆེན་ཁོ་རང་གི་སྐོར་པོ་ར་བཤད་ཡག་པོ་བཤད། ད་ནི་ང་ཚོ་ག་ལེ་ག་ལེ་ནི་ང་རང་ངོས་ནས་ནི་ཁྱེད་ཚོ་ང་ག་བ་ནས་ཡིན་ང་ག་འདྲ་ཡིན་ཨེ་འདྲ་རོ་ཞིག་ཁྱེད་ཚོ་ཡག་ཧ་གོ་ར། ང་བཤད་ཡིན། ད་ལྟ་ད་བཤད་མེད་ད་ལྟ་ལམ་སང་ཚང་མ་པོ་ར་བཤད་ནས་ཆོ་མི་འདུག་རིན་ཆེན་ཁོ་རང་སྙིང་རྗེ་ད་ལྟ་བོད་ནས་ག་འདྲ་ག་འདྲ་ཡིན་ཚང་མ་ཤེས་ཡོད། ད་ག་ལེ་ག་ལེ་ད་ད་ནི་དུས་ཚོད་རག་མི་འདུག་ཁོ་ད་ལྟ་ཕ་ལས་ཀ་བྱེད་དགོས་ར། ཕ་ལ་ཕ་ལ་སྲིད་སྐྱོང་ཁོང་ཚོ་གི་སྲིད་སྐྱོང་དང་ཨ་ནི་ནང་སྲིད་བཀའ་བློན་ག་ཅིག་ནང་གཟིམ་ཤག་ག་ཅིག་སི་ཁུ་རི་ཊི་གཱཌ་འགྲོ་ར། ད་ཁོང་ཚོ་སི་ཁུ་རི་ཊི་གཱཌ་འགྲོ་ལབ་ར། ད་དུ་ར་ཚེ་སྲུང་འགྲོ་ལབ་ར། འོ་དེ་བྱེད་ར་ཕ་ཡི་ལ་ལས་ཀ་ཏག་ཏག་མ་བྱས་དུས་བཟོས་དེ་ནས་འོ་མི་འགྲོ་སྒྲིག་གཞི་ད་ག་ལ་འགྲོ་ར་ཏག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 ་འོ་དེ། ཨ་ནི་ནང་ལ་ང་གཅིག་པོ་ཡོད་དུས་ཡང་ང་ནམ་མཁའ་དང་སྤུ་གུ་དང་ཚང་མ་དང་ཡག་པོ་ཏག་ཏག་བཟོ་ཐུབ་མི་འདུག་ད་སྤུ་གུ་དམར་འབྱར་འགྲོ་ཡོད་ན་ཨ་ནི་སོ་སོ་གཅིག་པོ་ནི་ཁྱད་མི་འདུག་ན་ང་ནི་ཆོས་དབྱངས་བེ་ཡོད་ར། ཨ་ནི་ཡིན་ཅེ་མོ་ལ་དེ་མོ་ལ་ཡི་ང་གོ་ཡོད་པར་ད་ཨ་མ་ཨ་མ་ལ་ནི་ཨ་མ་ད་ལྟ་ར་ཡོད་ན་ཨ་མ་སའི་ཀལ་བཏང་ག་ཕྱི་ལོགས་ཁྲིད་ད་ལ་ཟེར། ང་ད་ལྟ་གལ་སྲིད་ད་ང་མོ་གཅིག་པོ་ཡོད་ན་ང་སའི་ཀལ་བཏང་ག་ཕྱི་ལོགས་ཁྲིད་ར་ཡོད་མ་ནམ་མཁའ་ཡོད་ར། ཨ་ནི་དགོང་དག་མཚན་ལ་སྤུ་གུ་ཕྱི་ལོགས་ཁྲིད་ཡ་ཡོད་མ་ར། ཡང་གཉིད་ལམ་འཁྲུག་གི་འདྲ་བྱེད་ཀྱི་འདུག་ཨ་ནི་ཅིག་གནམ་གཤིས་གྲང་མོ་རེད། ང་ཕྱི་ལོགས་རག་གི་མི་འདུག་གཞན་པ་ང་ཁ་ཚིག་ནས་རིན་ཆེན་ཡོད་དུས་ང་རྟག་པར་མོ་ལ་ཁྲིད་འགྲོ་གི་ཡ། ནང་ལ་བཞག་ན་ཆོ་མི་འདུག་ཕོན་འདྲ་བོ་ད་ཊི་ཝི་འདྲ་བོ་ད་ཆོ་མི་འདུག་འོ་དེ་བྱས་ངས་མོ་ལ་སའི་ཀལ་འདྲ་བོ་བཏང་ག་ནས་ཁྲིད་འགྲོ་གི་ཡ། འོ་དེ་དེ་བརྙན་ཐུང་བཟོས་ར། འོ་དེ་ཅི་ཀིན་བྷ་རའུ་ནི་ཡོད་ཆགས་ས། དེ་ན་ཆུ་བླུགས་ཡ་རེད། ཆུ་བླུགས་ཡ་ན་ཆུ་ཚ་བོ་བཟོ་རྒྱུ། འོ་དེ་ཆུ་དེ་བླུགས། དེ་འདི་ཆུ་ད་ང་ད་ལྟ་དེ་སུ་ཝིཊ་པོ་ཊེ་ཊོ་ཡི་བཙོས་དགོས་སམ། སྤུས་ཚད་ཡིན་གཙང་མ་སྤུས་ཚད་ཡིན། ཏང་ལི་བཙོས་དེ། འདི་དེ་ལི་ཤོན་བ་ཐོར་དང་དེ། འོ་ད་ཆུ་བླུགས་ཡིན་པ། ཆུ་བླུགས་ཚར་ཡིན། དེ་ད་འདི་བླུགས་ཡིན་གྲོ་ཐུག་གྲོ་ཇ་འོ་གྲོ་ཐུག་ཡིན་ན་ཅོར། ཨ་ནི་ཅི་ཆེན་པོར་དང་སྤུ་གུ་ལ། ཆུང་ཆུང་བཏང་བཞག་ད་ཡག་པོ་ཁོལ་བྱོས། དང་པོ་སྣུམ་བླུགས། ཨ་ནི་འདི་ཅི་ཀིན་འདི་ཤེ་ལོ་ཕ་རའི་འདྲ་ཅིག་བྱས་ར། ཨ་ནི་འདི་ནང་ལ་ཡར་མ་ཏེས་ཅིག་བླུགས། ཨ་ནི་ད་འདོད་ཏེས་ཕ་རའི་བྱས། ཨ་ནི་ཆུ་ཚ་བོ་ཁོལ་མ་དེ་བླུགས་ར། ཨ་ནི་དེ་ནང་ལ་ཨོ་ཊི་སི་བླུགས། ད་ཡག་པོ་སྐྱོ་ཅིག་ཨོ་ཊི་སི་དེ་ཚོ། ཨ་ནི་དེ་ནས་ཡག་པོ་ཁོལ་ཚར་ར། གྲོ་ཇ་དེ་ཚོ་ཨ་ནི་ཐུག་པ་བླུགས་ཡ་རེད། ཨ་ནི་ཚར་རེད། ཨ་ནི་ཚར་བླུགས་ཡ་རུང་། ཨ་ནི་ཚར། ད་ཐ་མ་ཐུག་པ་བླུགས་བྱས་བཞག་རེད། ཆུ་ཐུག་པ་དཔེ་ཡག་པོ་འདུག་ལྕེ་འབྱར་གྱི་མི་འདུག་ཐུག་པ་ཡོད་ཡག་པོ་འདུག་ཐུག་པ་མེད་འདི་མ་འབྱར་ན་ཡག་འདུག་ལྕེ་འབྱར་གྱི་མི་འདུག་ད་ད་ལྟ་དགོང་དག་ཅིག་བཟོས་ར། ཨ་ནི་སང་ཞོགས་པ་ཟ་ཡ་ཡིན་ན་ཨ་ནི་ཆུ་ཏེས་ཅིག་བླུགས་ར་ཐུག་པ་ནང་ལོགས་ལ། ཨ་ནི་བཟོས་ད་ཡོད་བཞིན་པ་འདུག་རེད། འབྱར་གྱི་མི་འདུག་ཐུག་པ་ཡ། ད་ང་ད་རིང་མཆོད་ཡོན་ལ་ང་འགྲོ་འདུག་ཚལ་འདྲ་བོ་ད་ནི་ཡོན་ཡང་བྱམས་པ་ཅིག་བྱ། བྲོ་ཀོ་ལི་ད་ནི་ད་ང་སང་ཉིན་ཞོགས་པ་ཉོ་ཡ། སང་ཉིན་མོ་སྐྱེལ་ར་ནི་ང་མོ་ལ་སྐྱེལ་ཚུར་ཡོང་ཚེ་ཉོ་ཡ། དགོན་པ་སྐོར་རྒྱག་འགྲོ། བྱས་གཞན་པ་ཚལ་ཨེ་འདྲ་ཡག་པོ་འདྲ་ལས་བྱུང་ཚལ་སྐོར་ཡ།